ཡ་གུས་པ་ཀརྨ་བློ་གྲོས། ད་ད་རེས་ཡང་བརྙན་ཐུང་ཅིག་བཟོས་ཡིན། བརྙན་ཐུང་དེ་ད་རེས་ཚེ་བསམ་འགྲུབ་སྐོར་ལ་ཡིན། ཚེ་བསམ་འགྲུབ་ཀྱིས་ད་ད་ལྟ་ག་འདྲས་ག་འདྲས་ཁོ་རང་ཕ་གའི་ཕ་ལི་པེ་ནོ་ལ་ཡ་ག་འདྲས་ཅིག་བཞུགས་ཡོད་པ་དང་ག་འདྲས་བྱས་ནས་དེ་ནས་ཡང་འཚོ་བ་སྐྱེལ་གྱི་ཡོད་པ་དེ་སྐོར་ལ་སྐད་ཆ་ཅིག་བཤད་ན་བསམ་སོང་། ཨ་ནི་ད་ཁ་སང་ཁ་ཉིན་ངས་འབྲེལ་བ་བྱས་ཡིན། ཚེ་བསམ་འགྲུབ་ལ་ཡ་ད་འབྲེལ་བ་བྱས་ཟེར་ན་ངས་ག་ཚོད་ད་ཝ་ཙབ་ན་ལན་དེ་འདྲ་བཞག་གི་ཡོད་རེད་བ། དྲི་བ་དེ་ག་རེ་ཡིན་ན་ཨ་ནི་དེ་ག་ལ་གནས་ཚུལ་དེ་འདྲ་བཤད་རྒྱུ་དེ་འདྲ་ང་གཉིས་སྐད་ཆ་དེ་བཤད་ཡིན། འདིའི་སྐོར་ལ་སྐད་ཆ་ཅིག་བཤད་ན་བསམ་སོང་། ད་ཅིག་གི་ཕི་ལི་པི་ནོ་ལ་ཡ་ད་ཕི་ལི་པི་ནོ་འདི་ད་ལྟ་ཚེ་བསམ་འགྲུབ་ཁོ་རང་ཉེ་ཆར་ད་ལྟ་འདི་ནང་ཆེན་25། ཨ་རི་ནས་ནང་ཆེན་25ཚོགས་པ་ཅིག་ནང་ནས་ཨ་ནི་ཁོ་རང་ཚོ་ཚོགས་པའི་ངོས་ནས་ཚོགས་གཙོ་དེ་ཁོ་རང་ཕར་ཨ་ནི་ཛ་དྲག་གི་ཕར་ཕི་ལི་པི་ནོ་ལ་ཡ་ཕར་ཕྱིན་རྗེས་ཨ་ནི་ཚེ་བསམ་འགྲུབ་ཀྱི་གནས་སྟངས་དེ་གནས་ཚུལ་དེ་གསལ་བོ་ཅིག་ཧ་གོ་ཡ་ར་འཕྲོད་ཡ་དོན་དག་ལ་ཁོ་རང་ཚོ་ཕར་ཕྱིན་ནས་གང་ལྟར་འགྲོ་སོང་གནམ་གྲུ་འགྲོ་སོང་བཏང་རྗེས་ཁོ་རང་ཕ་གིར་ཉི་མ་གཅིག་ད་ཁོ་རང་གཉིས་ཆུ་ཚོད་ལྔ་དྲུག་ཅིག་ཐུག་ཡིན་ས་རེད་རེད་བ། ཨ་ནི་ཁོ་རང་ཚོགས་གཙོ་ཁོ་རང་ལ་ཡང་དུས་ཚོད་ཞེ་དྲག་ཡོད་ས་མ་རེད་རེད་བ། ནས་ཆུ་ཚོད་ཁ་ཤས་ཤིག་དེ་བྱུང་ཤག་ཨ་ནི་ཁོ་རང་གཉིས་ཞལ་ལག་མཉམ་དུ་མཆོད་བྱུང་ཤག་ཨ་ནི་ཁོ་རང་གཉིས་བཀའ་མོལ་ཕར་ཚུར་ཡག་པོ་ཞིག་བྱུང་ཤག་འདི་ནང་ལ་ཡ་ཨ་ནི་ད་ལྟ་ནང་ཆེན་25ཚོགས་པའི་ཚོགས་གཙོ་གི་ངོས་ནས་ཨ་ནི་ཁོ་རང་ལ་ཡ་ད་དཀའ་ངལ་ག་རེ་ག་རེ་ཡོད་མེད་དེ་ཚོ་ཕར་ཚུར་ཡག་པོ་བྱས་ཅིག་བལྟས་རེད་བ། གནས་ཚུལ་དངོས་གནས་རེད་འདུག་མི་འདུག་ཅེས་བལྟས་དུས་ཨ་ནི་ཁོ་རང་གིས་ང་ལ་ཡ་ལན་བཞག་ཤག་ཨ་ནི་ཁོ་རང་ཕ་གིར་ཕྱིན་པ་ཡིན་ཟེར། ཕྱིན་རྗེས་ཁོ་རང་ཐུག་ཡིན་ཟེར། ཨ་ནི་ཁོ་རང་ཐུག་བྱས་ཁོ་རང་གནས་སྟངས་དེ་ཚོ་དངོས་གནས་རེད་ཤག་ཁོ་རང་དཀའ་ངལ་དངོས་གནས་རེད་ཤག་ཁོ་རང་དེ་འདྲས་གསུངས་སོང་ར། ཨ་ནི་ཁོ་རང་གཉིས་ཕར་ཚུར་བཀའ་མོལ་བྱུང་ཤག་སྐད་ཆ་བཤད་ནས་ཨ་ནི་ཁོ་རང་ཚོགས་གཙོའི་ངོས་ནས་ངེད་ཀྱི་ཁ་ཐོག་ནས་ག་རེ་བྱེད་ཐུབ་ས་རེད་ཁོ་རང་ལ་སྐད་ཆ་དྲིས་པ་ཡིན་གསུངས་སོང་ར། ཨ་ནི་ཁོ་རང་གི་ཐོག་ནས་སྙིང་རྗེ་ད་ལྟ་ཁོ་རང་བསྡད་ས་དེ་གནས་སྟངས་དེ་ཚོ་དཔེ་མི་སྲིད་སྐྱོ་བོ་འདུག་ཨ་ནི་ཁོ་རང་གིས་ང་ལ་ཡ་བི་ཌིའོ་ང་གཉིས་བི་ཌིའོ་ཀོལ་བྱས་ནས་ང་གཉིས་སྐད་ཆ་བཤད་བྱུང་སོང་། ཚོགས་གཙོ་དེ་མཉམ་དུ། ཨ་ནི་ཁོ་རང་མཉམ་དུ་འདུག་ར་བ། ཚེ་བསམ་འགྲུབ། ཚེ་བསམ་འགྲུབ་ཁོ་རང་དཔེ་དགའ་བོ་བྱུང་ཤག་ཚོགས་གཙོ་ཐུག་ནས་ར་བ། ག་རེ་ད་ག་ད་བོད་པ་ཞིག་ཐུག་ནས་ད་ཁོ་ཕ་གིར་བོད་པ་ཐུག་མཁན་ཡོད་མ་རེད་བ། བོད་པ་ཞིག་ཐུག་ན་དཔེ་དགའ་གི་རེད་བ། ཡ་ད་གཅིག་བྱས་དེ་ཡས་ཁོ་རང་རོགས་པ་ཆགས་ལེན་མཁན་ཞིག་ལེན་ན་དཔེ་དགའ་གི་རེད་བ། ཁོ་རང་དཔེ་དགའ་ཚོར་དཔེ་ཆེན་པོ་བྱུང་སོང་ར་བ། སྐད་ཆ་དཔེ་དགའ་བོ་བྱུང་ནས་ཁོ་རང་ང་དེ་འདྲས་གསུངས་སོང་། ཨ་ནི་ཁོ་རང་གིས་བི་ཌིའོ་དེ་འདྲས་བརྒྱབ་སོང་། བི་ཌིའོ་ངས་རྒྱག་རོགས་བྱེད། ཨ་ནི་གནས་ཚུལ་དེ་འདྲས་ང་ལ་ཏིས་བཏང་རོགས་བྱེད་ཞེས་ངས་ལབ་ཡ་ལབ་ཡིན་ར་བ། ཡིན་ནའི་ད་བི་ཌིའོ་སྐད་བཏང་ཡ་ད་ལྟ་གི་རག་མ་སོང་། ད་ཡི་ཞོགས་ཀས་ངེད་ཀྱིས་བི་ཌིའོ་ཞིག་བཏང་ཐུབ་ན་ཡག་པོ་ཡོང་ས་རེད། ང་བརྙན་ཐུང་བཟོ་གི་ཡིན་ཟེར་ལབ་ཡིན། དེ་ནས་ད་ཁོ་རང་ད་ལྟ་གནས་ཚུལ་དེ་ཁོ་རང་བི་ཛི་ཡིན་ས་རེད། ཁས་ལེན་ཁས་ལེན་མ་སོང་། འདི་བྱས་ད་ངས་བརྙན་ཐུང་བཟོས་བཞག་ཡིན་ར་བ། འདི་ནང་ལ་ཡ་ད་ཚོགས་གཙོ་ཁོ་རང་གི་ཐོག་ནས་ཚེ་བསམ་འགྲུབ་ལ་ཡ་ག་རེ་རོགས་པ་བྱེད་ཐུབ་ས་རེད་ཁོ་རང་སྐད་ཆ་དྲིས་ཡིན་ས་རེད། ཨ་ནི་ཚེ་བསམ་འགྲུབ་ཁོ་རང་གི་ཐོག་ནས་ཁོ་རང་ཡ་ད་ཅིག་དཀའ་ངལ་དེ་ཡ་ཞུས་འདུག་བ། ཚོགས་གཙོ་ལ་ཡ་ཅིག་ད་ད་ལྟ་ཁོ་རང་བསྡད་ས་གི་གནས་ཅིག་ཁོ་རང་ཁང་པ་དེ་དཔེ་དཀའ་ངལ་ཆེན་པོ་ཡོད་ས་རེད། ཁོ་རང་ཁ་ལག་ཟ་ས་ཡོད་ས་མ་རེད། ནང་ལོགས་ལ་ཡ་པ་ལང་ཉལ་ས་ཅིག་དང་ཆབ་ཁང་ཅིག་མ་ཞིག་མི་འདུག་ཁོས་ང་ལ་བི་ཌིའོ་བསྟན་སོང་། ཨ་ནི་ཁོ་རང་འགུལ་སྐྱོད་བཏང་ལོ་མ་སོང་ཅིག་ཆབ་གསང་བཏང་ལོ་ཞིག་མ་ཞིག་ཁྱེད་ཁུ་ཞིག་མི་འདུག་ས་རུམ་དེར་རེད་བ། དཔེ་དཀའ་ངལ་དངོས་གནས་རེད་ཤག་གསུངས་སོང་ར། ཨ་ནི་ཚེ་བསམ་འགྲུབ་ཁོ་རང་ཡིན་ནའི་ཡ་ད་ད་ལྟ་དེ་ཚོགས་གཙོ་ལ་ཡ་ཞུས་ཡིན་ས་ཁོ་རང་གིས། ཨ་ནི་བྱུང་ན་སྐུ་མཁྱེན་ཁང་པའི་ཁང་རོགས་ཤིག་ཁང་པའི་གི་རོགས་སྐྱོར་ཅིག་གནང་ཐུབ་ན་ཡག་པོ་ཡོང་ས་རེད་ཁོ་རང་ཞུས་ཡིན་ས། ཨ་ཡིན་ཟེར་ན་ད་ཐབ་ཚང་ཡོད་རྒྱུ་ཅིག་ཡོད་ན་ཁོ་རང་སྙིང་རྗེ་ཁ་ལག་དེ་ཚོ་ཟ་ཐུབ་ཅིག་ཁ་ལག་བཟོས་ས་ཡོད་ན་སོ་སོ་ཁ་ལག་བཟས། ཨ་ནི་ཅིག་ཉོས་ནས་ཁ་ལག་བཟོས་ནས་ཟ་ན་ཨ་ནི་འགྲོ་སོང་ཆུང་ང་དང་སོ་སོ་ལ་ཡ་ཅིག་ཡ་ཅིག་གི་ད་དུས་ཚོད་ཡག་ག་འགྲོ་ཡ་ཅིག་རོ། ཁ་ལག་བཟོས་ཏེ་ད་དེ་ཚོར་དུས་ཚོད་འགྲོ་གི་རོ། ཡང་སྐྱིད་པོ་རོ། ཅིག་གཞན་མ་གཏོགས་ཁེབས་ཁུ་བྱས་མེད་བསྡད་བསྡད་ན་དཀའ་ངལ་ཡོད་རོ། འདི་འདྲས་ཅིག་ཁོ་རང་ཞུས་ཡིན་ས་རེད། ཨ་ནི་ཁོ་ཚོ་གིས་ཏན་ཏན་འདི་གར་ལྟ་གི་ཡིན་གསུངས་ཤག་འདི་ག་ལ་ཡ་ཁོ་རང་ཚོགས་གཙོ་ཁ་སང་ང་ལ་ཡ་ཚུར་འབྲེལ་བ་བྱེད་དུས་ཁོ་རང་གིས་དོ་བདག་གི་སྒོར་མོ་6000སྤྲད་ཡིན་ས། ཁོ་རང་ལ་ཡ་རོ། ཁོ་རང་རང་གི་སྒེར་གྱི་ཐོག་ནས། དེ་ནས་ཚོགས་པའི་ངོས་ནས་ཁོ་རང་ཌོ་ལར་200ཞིག་བཏང་ཡིན་གསུངས་སོང་རོ། ཁ་སང་ང་གཉིས་སྐད་ཆ་བཤད་བྱུང་སོང་། འདི་དེ་འདྲས་གསུངས་སོང་རོ། འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ཁོ་རང་གི་ཚེ་བསམ་འགྲུབ་ཀྱི་དཀའ་ངལ། ད་ཁང་པ་དེ་ག་དཀའ་ངལ་རེད་ཤག་ཨ་ནི་ཅིག་ད་མ་མཐའ་བར་དུ་དཀའ་ངལ་ཅིག་ཁང་པ་དེ་དཀའ་ངལ་ཡོད་ཡོད་པ་རེད་བ། དེ་ལ་ཡ་ནི་ནང་ཆེན་25ཚོགས་པའི་ཨ་རི་གི་ནང་ཆེན་25ཚོགས་པའི་གི་ཐོག་ནས་ཨ་ནི་དེ་ལ་ཡ་ནི་རྒྱབ་སྐྱོར་ཅིག་གནང་ཐུབ་ན་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ཡི་ཞུ་ཡ་ངས་ཚེ་བསམ་འགྲུབ་ང་གཉིས་སྐད་ཆ་དེ་བཤད་ཡིན་རོ། སྐད་ཆ་བཤད་དུས་ཙམ་པ་ནས་ཡང་ཚེ་བསམ་འགྲུབ་སྙིང་རྗེ་དཀའ་ངལ་ཡང་དཀའ་ངལ་ཆེན་པོ་ཞིག་ནང་སླེབས་ཤག་དཀའ་ངལ་ཆེན་པོ་དེ་ག་རེ་ཟེར་ན་ད་ཁོ་དེང་སང་གཟུགས་པོའི་གི་གནས་སྟངས་དེ་ཁོ་རང་ཡག་པོ་མི་འདུག་རོ། ཨ་ནི་ཁ་ལག་དང་དེ་ཚོ་ཅིག་ད་ཅིག་ཡག་པོ་མེད་རེད། ཁ་ལག་ཟ་ས་ཡག་པོ་མེད། འཚོ་བསྡད་ས་ཡག་པོ་མེད། ཁ་ལག་ཟ་ས་ཡག་པོ་མེད་དུས་ཙམ་པ་ནས་ཁོ་ལ་ན་ཚ་འདྲ་མི་འདྲ་མང་པོ་སླེབས་བསྡད་ཀྱི་རེད། ནམ་རྒྱུན་ནས་ཁོ་གཟུགས་པོ་དེ་ཡ་ཞེ་དྲག་ཐང་པོ་མི་འདུག་བ། སྔོན་མ་ནས་ཁོ་ཐེངས་མ་ཁ་ཤས་ན་ཚར་རེད། ད་ཡང་ཁ་སང་ཁོ་ནས་ཡང་ཁོ་ཕོ་བ་དེ་ན་ཚ་དེ་སྡུག་ཅག་འདུག་ཁོ་རང་ང་ལ་གསུངས་སོང་བ། ཕོ་བ་དེ་ན་ཚ་ན་རྒྱུ་དེ་ཨ་ནི་སྐད་ཅིག་ག་ར་ད་ཁོ་རང་གི་སྐད་ཆ་བཤད་རྒྱུ་ཞིག་ཡོད། དེ་ངས་བརྙན་ཐུང་དེ་འདི་ནང་བླུག་ཐུབ་ན་ངས་ནང་བླུག་གི་ཡིན་རོ། ཨ་ནི་ཅིག་ཉན་རོགས་གནང་། རང་གིས་གསུངས་ཡོད་རེད་རོ། སྐད་ཆ་དེ་འདི་སྐད་ཆ་འདི་ཁོ་རང་ད་དངོས་གནས་ཀྱི་སྙིང་རྗེ། ད་ང་ཚོ་མཐོང་གི་ཡོད་མ་རེད། ཁོ་རང་གི་དཀའ་ངལ་ག་འདྲ་ང་ཚོ་ཧ་གོ་མ་རེད་བ། དྲང་པོ་བཤད་ན་ང་ཚོ་ག་དུས་ཡིན་ནའི་ཅིག་སེམས་ཅན་གྱི་སྡུག་བསྔལ་ང་ཚོ་སོ་སོ་ལ་མ་མྱོང་བར་དུ་ང་ཚོ་ཧ་གོ་མ་རེད། སོ་སོ་ལ་མྱོང་ཚོར་སླེབས་དུས་གཞི་ནས་ཨ་ནི་ད་དེ་སྡུག་བསྔལ་ཡིན་པ་དེ་གཞི་ནས་ངོ་འཕྲོད་ཀྱི་ཡོད་རེད་བ། དེ་ནང་བཞིན་ཁོའི་གི་དཀའ་ངལ་དེ་ང་ཚོ་ཤེས་ཐུབ་མ་རེད། ནི་ཁོ་རང་དཀའ་ངལ་ཧ་ལས་པའི་ཆེན་པོ་འདུག་རེད་བ། ད་ཁོ་རང་ཁ་ནས་བཤད་ཀྱི་འདུག་བ། ཁྲག་ཚ་གློ་དེ་ཚོ་རྒྱབ་བྱེད་དུས་ཙམ་པ་ཁྲག་མཚམས་མཚམས་ཁྲག་ཐོན་གྱི་འདུག་ཟེར་རེད་བ། འདི་ག་ལ་ཕོ་བ་དེ་དཔེ་སྡུག་ཅག་འདུག་ཟེར་བ། ཕོ་བ་དེ་དཔེ་སྡུག་ཅག་ཟུག་ཁ་སང་སྐོ་ཟུག་རྒྱག་དང་མ་བྱས་མཚན་གང་ཉལ་མེད་ཟེར། གཉིད་ཁུག་མ་སོང་ཟེར། ད་འདི་ཚོ་སྐད་ཆ་དེ་ཁོས་མ་བིན་བཤད་ཀྱི་མ་རེད། ད་སྙིང་རྗེ་ཁོ་རང་སྐད་ཆ་བཤད་དུས་དཔེ་ཅིག་སེམས་པ་སྐྱོ་བོ་ར་བཤད་ཀྱི་འདུག་ད་ཁ་སང་ཁོས་སྐད་ཆ་ཅིག་ག་རེ་བཤད་སོང་ན། ད་ང་ཧ་ལམ་ད་ང་ཤི་ཡས་ཀྱི་ཉེ་བའི་དུ་སླེབས་ཀྱི་ཡོད་ས་རེད་བསམ་བསམ་ཞིག་ཁོ་རང་ཚོར་བ་སླེབས་ཀྱི་འདུག་ཟེར། དེ་འདྲའི་འདྲ་བོ་དེ་འདྲ་བཤད་ཀྱི་འདུག་ར། དེ་ཅིག་སྐད་ཆ་བཤད་དུས་སྐད་ཆ་དེ་སེམས་པ་སྐྱོ་བོ་འདུག་ར། ཨོ་མ་རེད་པས་མ། ད་དེ་ང་ཚོ་ཚང་མས་ཀྱིས་ཅིག་ག་ལ་འོ་རེད། ད་ཁོ་ལ་གང་མགྱོགས་མགྱོགས་ཅིག་ང་ཚོ་བྱེད་ཐུབ་པ་མ་བྱས་ན་ཡོང་ས་མ་རེད་བསམ་གྱི་འདུག་ར། ཨ་ནི་ཅིག་ད་ངས་གཙོ་བོ་སྐད་ཆ་ད་རིང་ངས་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ད་ཁོ་རང་གི་འདིར་བསྡད་ས་གི་ཁང་པ་གི་དོན་དག་ལ་ཡང་དཀའ་ངལ་ཆེན་པོ་བྱུང་དུས། ཁ་སང་ང་ལ་ཡང་ངའི་བརྙན་ཐུང་ཚེ་བསམ་འགྲུབ་སྐོར་ལ་བཟོས་དུས་ཙམ་པ་ནས་ཧྥི་ལི་པིན་ནོ་ལ་ངོ་ཤེས་མཁན་དེ་འདྲ་མང་པོ་ཡོད་ཟེར་མཁན་དེ་འདྲ་ང་ལ་མང་པོ་བྱུང་སོང་རེད་བ། མཆན་རྒྱག་མཁན་བྱུང་སོང་། ང་ལ་ཁ་པར་བཏང་མཁན་བྱུང་སོང་རེད་བ། འདི་ཚང་མ་ལ་ད་ང་འབོད་སྐུལ་ཡིན་ད་རེས་དེ། ང་གྲོགས་པོ་མང་པོ་ཡོད་ཟེར་མཁན་དེ་འདྲ་བཤད་སོང་། གྲོགས་པོ་ཁ་ཤས་དཔོན་པོ་ཡིན་ཟེར་མཁན། ཁ་ཤས་གནས་རིམ་ཡོད་ཟེར་མཁན་འདྲ། ཁ་ཤས་ཕྱུག་པོ་ཡིན་ཟེར་མཁན་འདྲ། ཁ་ཤས་ཕ་གི་ལ་ཁང་པ་སྟོང་པ་བཞག་ཡོད་ཟེར་མཁན་འདྲ། དེ་འདྲ་བཤད་མཁན་མང་པོ་བྱུང་སོང་། ད་ད་རེས་དེ་ལ་ཡང་ང་ཨ་རི་ཁེ་ན་ཌ་ནང་ལ་ཡོད་ཤེས་ཀྱང་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་གིས་ང་ལ་གསུང་མཁན་ཚོ་ལ་ཡང་ད་རེས་དེ་ངས་ཐད་ཀར་དུ་ཁྱེད་རྣམ་པ་ལ་ཞུ་གི་ཡོད། ཁྱེད་རྣམ་པ་སུ་འདྲ་ཅིག་ནས་ཅིག་ད་རྒྱབ་སྐྱོར་གནང་ཐུབ་ཀྱི་ཡོད་ན། ད་ད་རིང་ཁོ་རང་ལ་ཡང་ཅིག་གནས་པའི་དུས་ཚོད་ཅིག་སླེབས་བསྡད་ཤག་ཨ་ནི་ཁོ་རང་ཁང་པ་ཞིག་དགོས་འདུག་རེད་བ། ད་ཧྥི་ལི་པིན་ནོ་གྲོགས་པོ་དེ་འདྲ་ཕྱི་རྒྱལ་ཡོད་མཁན་དེ་ཚོ་གིས་ད་ཁང་པ་ཕ་གི་སྟོང་པ་དེ་འདྲ་བཞག་ཡོད་ན། ཨ་ནི་སྐུ་མཁྱེན། ང་ཚོ་ལ་འབྲེལ་བ་བྱེད་རོགས་བྱེད། ང་ཚོར་ཁང་པ་དེ་གཡར་རོགས་བྱེད་རེད་བ། ཁོ་རང་ཚེ་བསམ་འགྲུབ་བསྡད་ས་ཞིག་ཁ་ལག་ཟ་ས་དང་འཐུང་ས་ཞིག་དེ་འདྲ་ཞིག་ཨ་ནི་ཁང་པ་འདི་ལ་ཡ་ཁང་སྲུང་བྱེད་རོགས་བྱེད་ཀྱི་རེད་ཁོས་ཀྱི་རེད་བ། འདི་ག་ལ་གླ་ཆ་དགོས་ན་གླ་ཆ་ཕུལ་གྱི་ཡིན་རེད་བ། གླ་ཆ་ཆེན་པོ་ང་ཚོ་ཕུལ་ཐུབ་ཀྱི་མ་རེད་བ། ང་རང་ཚོ་ཁོ་རང་ལ་པེ་ཤ་ཡོད་མ་རེད་བ། དེ་བྱས་ནས་ང་ཚོ་སྟོང་ཕྲག་ལྔ་དྲུག་ང་ཚོ་བར་དུ་ང་འདི་ག་སྐབས་སུ་ང་ཚོ་འབད་བརྩོན་ཞུ་གི་ཡིན་རེད་བ། མི་ཞལ་འདེབས་སློང་བཞག་རྒྱུ་གནང་བཞག་རྒྱུ་དེ་ཚོ་གནང་ནས་རེད་བ། དེ་ཡིན་ཙང་ཨ་ནི་ང་ད་རེས་ཁང་པ་དེ་ཛ་དྲག་གི་གལ་ཆེན་པོ་ཞིག་ཆགས་བསྡད་ཤག་ཁོ་རང་ལ་ཡ། ཨ་ནི་ཧྥི་ལི་པིན་ནོ་དེ་གང་ཟེར་ན་ད་ཁོ་རྒྱ་ཚ་དཀྱིལ་ལ་བསྡད་ཡོང་དུས་ཙམ་པ་ནི་ཁོ་མཚམས་མཚམས་ཆོས་ཚོགས་ལ་འགྲོ་དགོས་རེད། མཚམས་མཚམས་ཡང་ཁོ་རང་གིས་ད་དེ་གཡས་གཡོན་དེ་ལ་ཡ་ཁོ་མ་བསྡད་ན་གྲོང་གསེབ་དེ་བ་འགྲོ་དགོས་སོང་ན་ཡང་ཁོ་དེ་ནས་ཚུར་ཡོང་དགོས་ན་ཆུ་ཚོད་3-4་དེ་ནས་ཚུར་ཡོང་དཀའ་ངལ་ཆེན་པོ་དཔེ་འཕྲད་དེ་རེད་བ། ད་ལྟ་ཁོ་རང་བསྡད་ས་དེ་དཔེ་མི་སྲིད་པའི་བསྡད་ས་སྐྱོ་བོ། ད་རྒྱ་ཚ་ཡིན་ཚར་དུས་ཙམ་པ་ནི་ས་ཆ་ཆུང་ཆུང་ཅིག་མ་ཤི་མེད་ན་དེ་ཡང་དཔེ་གོང་ཆེན་པོ། ད་ལྟ་ཁོ་རང་གི་ཛ་དྲག་གི་ཁང་པ་ཞིག་ན་བསྡད་རྒྱུ་དེར་སྒོར་མོ་6500་སྤྲད་ཀྱི་འདུག་རེད་བ། ད་དེ་ཁོ་སྤྲད་ཐུབ་ཀྱི་མ་རེད་ང་ཚོ། འདི་ག་ཅིག་ཁང་པ་འདི་གད་ཁུག་ཡོད་མ་རེད་ད། ཉལ་ས་གཅིག་དང་ཆབ་ཁང་གཅིག་མ་ཞིག་ཡོད་མ་རེད། ད་འདི་ནང་ལ་ཁོ་འགུལ་སྐྱོད་བཏང་ས་ཡ་གང་ཡོད་མ་རེད་ད། ད་དེ་འདྲའི་བཙོན་ཁང་གི་ཁང་པ་ཞིག་གཅིག་པ་གཅིག་ཡང་ད་བཙོན་ཁང་ནང་བསྡད་བཞིན་ཡོད་ཁང་པ་གཅིག་གི་ས་ཆ་ཞིག་ཡོད་ད། ད་དེ་འདྲའི་ཞིག་ནང་ལ་ཁོ་ག་འདྲས་མི་ཚེ་སྤེལ་དགོས་རེད། མི་ཚེ་ག་འདྲས་བསྡད་ཐུབ་དགོས་རེད། འདི་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་རེད་བ། ཨ་ནི་ང་གིས་མིག་མ་མཐོང་ན་ཡང་ཚོར་བ་སླེབས་པའི་ཐོག་ནས་སེམས་སྐྱོ་བོ་འདུག་དྲང་པོ་བཤད། ད་མིག་མཐོང་ན་ད་ག་རེ་ག་རེ་ཆགས་ཀྱི་རེད་རེད་བ། ང་ཚོ་ཞུ་མི་དགོས་རེད་བ། ད་དེ་དྲང་པོ་བཤད་ན་ད་ཁོ་རང་བོད་པ་མི་ཐོག་གཅིག་ཡོད་མ་རེད་སྙིང་རྗེ། ད་འདི་ཉི་མ་ཉི་མ་ལོ་ད་ལོ་6-7་བསྡད་ཚར། ད་འདི་ན་ལ་ད་ཁོ་ཟླ་བ་ཟླ་བ་བསྡད་ཁོ་ད་འདི་ན་ད་ཚ་བ་གནམ་གཤིས་སྡུག་ཅག་དེ་འདྲ་ཅིག་རེད། ཧྥི་ལི་པིན་ནོ་ལུང་པ་སྐྱོ་བོ་ཞེ་པོ་ཅིག་རེད། གཡས་གཡོན་པོ་རུ་ཧོམ་ལེས་ད་འཁྱམ་རྒྱ་དེ་འདྲ་རྐྱང་རྐྱང་ཅིག་ནང་བསྡད་ཡོད་རེད། ད་དེ་འདྲའི་ཅིག་ཁོ་ག་འདྲའི་ཅིག་ད་མར་ཐོན་དགོས་རེད་བསམ་བློ་བཏང་ཡ་ཅིག་དེ་འདྲའི་ཆགས་བསྡད་ཤག་རེད་བ། དེ་ཡིན་ཙང་ད་ད་ལན་ངེད་ཀྱི་གཙོ་བོ་འདི་ད་ངས་འབོད་སྐུལ་འདི་འདི་རང་ཡིན། ང་རང་ཚོ་ཁེ་ན་ཌ་ཨ་རི་ཀྲོ་རོན་ཀྲོ་ག་བ་ཡོད་ན་ཚང་མས་ཀྱི་དེ་ལ་ཡ་ཧྥི་ལི་པིན་གྲོགས་པོ་མང་པོ་ཡོད་གསུང་མཁན་མང་པོ་བྱུང་སོང་། ད་ད་རིང་མི་གཅིག་ང་ལ་ཐོན་རོགས་བྱེད། ཧྥི་ལི་པིན་ངའི་གྲོགས་པོ་འདི་གིས་ཨ་ནི་ཁང་པ་འདི་གཡར་གྱི་ཡིན་ཟེར་ནས། ཁོ་བསྡད་ས་དེ་མ་ནི་ལ་རེད། ད་མ་ནི་ལ་སི་ཊི་ནང་ལོགས་ལ་ཡོད་ན་ཨ་ནི་གསུང་རོགས་གནང་རེད་བ། ག་བ་ཡིན་ནས་ཁོ་རང་ཏན་ཏན་ཁང་པ་ཁང་སྲུང་བྱེད་རོགས་བྱེད་ཀྱི་རེད། འདི་ག་ལ་ཁང་གླ་ཕུལ་དགོས་བྱས་ན་ཁང་གླ་ཕུལ་གྱི་ཡིན་རེད་བ། ཡིན་ནས་ཁང་གླ་ཆེན་པོ་ང་ཚོ་ཕུལ་ཐུབ་ཀྱི་མ་རེད། ཁོ་རང་སྙིང་རྗེ་ཉམ་ཐག་ག་བསྡད་ཡོད་རེད་བ། དེ་ཡིན་ཙང་ཨ་ནི་མི་མང་གིས་གང་ཅིག་ད་བྱེད་ཐུབ་ཀྱི་ཡོད་ན་སྐུ་མཁྱེན་ད་རིང་ང་ལ་ཡ་ཚུར་ཀོ་མེན་མཆན་ནང་བྲིས་རོགས་གྱིས། འབྲེལ་བ་ཚུར་གནང་རོགས་གནང་རེད་བ། ཏན་ཏན་ད་རེས་དེར་དགེ་བ་དཔེ་མི་སྲིད་ཆེན་པོ་བསགས་ས་རེད་རེད་བ། ཨ་ནི་ངའི་ཁ་ཚིག་འདི་ད་ལྟ་ཧྥི་ལི་པིན་ནོ་སྔོན་མ་ཨ་ཅག་དཔའ་མོ། ད་ཨ་ཅག་དཔའ་མོ་དང་རེད་མེད་དུ་སྙིང་རྗེ། ང་ལས་རྦད་དེ་ཆུང་ང་སྙིང་རྗེ། ང་ཚོའི་གི་གྲོགས་པོ་ཅིག་ཡོད། ཁོ་རང་གི་ཨ་ཅག་གི་བུ་མོ་རེད་ཤག་རེད་བ། ལབ་དུས་དཔེ་ཆུང་ཆུང་རང་ང་ཚོའི་གི་སྤུ་གུ་རེད་ད་གཅིག་པ་རེད་ཆགས་ཀྱི་འདུག་བ། དེ་ཡིན་ཙང་སྙིང་རྗེ་ཁོ་རང་ལོ་ཆུང་ཆུང་དེ་འདྲས་བྱས་ན་ཡང་ཨ་ནི་ཁོ་རང་གི་ཅིག་གི་ད་གང་ལྟར་ཅིག་གི་མོ་ལ་ཡ་དེ་ག་ཚེ་བསམ་འགྲོ་ལ་ཡ་དཔེ་ག་རེ་ཟེར་བ་ད་ཚོར་བ་རྣོན་པོའི་ཐོག་ནས་སྙིང་རྗེ་ཁོ་རང་སེམས་པ་ལ་དཔེ་མི་སྲིད་འདི་འདུག་སྙིང་རྗེ་སེམས་ཁྲལ་དཔེ་སེམས་ཁྲལ་ཡོད་གསུངས་སོང་། འདི་ང་ལ་ག་དུས་ནས་འདི་བཤད་ཀྱི་འདུག་བ། སྙིང་རྗེ་སེམས་ཁྲལ་ཡོད། ཁོ་དཀའ་ངལ་དངོས་གནས་རེད། དཀའ་ངལ་ཆེན་པོ་རེད། ད་ཁོ་ལ་དངོས་གནས་ཅིག་རོགས་པ་བྱེད་མ་ཐུབ་བར་དུ་ང་སེམས་པ་བདེ་ཐུབ་ས་མ་རེད་དེ་འདྲས་གསུང་གི་འདུག་རེད་བ། ཧ་ལས་བུ་མོ་ལོ་ཆུང་ཆུང་ཅིག་བུ་མོ་ཡག་པོ་རེད་བ། དེ་འདྲའི་བསམ་བློ་དེ་འདྲ་འཁོར་ནས་སྙིང་རྗེ་རེད་བ། ཨ་ནི་ངེད་ཀྱིས་ཁོ་རང་ལ་སྐད་ཆ་བཤད་ཡིན་རེད་བ། སྙིང་རྗེ། ང་ཁོ་ཕི་ལི་པིན་ལ་བསྡད་ཀྱི་ཡོད་རེད། ང་ཕི་ལི་པིན་ལ་ཁོ་རང་ཁང་པ་ཡོད་རེད་བསམས་སོང་། ང་རང་ཁོ་རང་ལ་ཡ་ཅིག་རྐང་བཙུགས་ནས་པར་སོ་ནལ་ཁོ་རང་ལ་རི་ཀུ་ཨེ་སི་ཊི་བྱས། སྙིང་རྗེ། ཁོ་རང་དེ་འདྲ་རེད་མི་འདུག་ཁོ་རང་ཕི་ལི་པིན་ལ་ཕ་གི་ལ་ཁང་པ་གླས་བསྡད་ཤག་ཁོ་རང་པས་རེད་བ། ད་ལྟ་བུ་མོ་དཔའ་མོ་ཟེར་མཁན་དེ་རེད་བ། ཨ་པར་མེན་ཊི་རེན་ཊི་བྱས་ནས་བསྡད་ཀྱི་ཡོད་རེད་དོ། ཨ་ནི་ཁོ་རང་ཕ་གིར་དུས་ཚོད་རྫོགས་དུས་ཁོ་རང་ཁང་པ་དེ་གཡུགས་ནས་ལོག་གི་རེད་བ། སུ་ཡིན་ནའི་སོ་སོ་ཁང་པ་མ་རེད་བ། འོ་འདི་འདྲ་རེད་ཤག་གཞན་མ་གཏོགས་ངས་ཁོ་རང་གིས་ངས་དེ་ཞུས་ཚར་ཡོད་རེད་བ། འདི་ནང་བཞིན་ད་ལྟ་གཞན་དག་ང་རང་ཚོ་བོད་པ་སུ་འདྲ་ཅིག་ཡོད་ན་སྐུ་མཁྱེན། ཡིན་གཅིག་མིན་གཅིག་ང་ལ་ཚུར་ཅིག་གི་རོགས་པ་ཅིག་ཁང་པ་ཡོད་ན་སྐུ་མཁྱེན། མ་ནི་ལ་སི་ཊི་མ་ནི་ལ་རེད་བ། འདི་གི་ད་ལྟ་མ་ནི་ལ་གི་ནང་ལོགས་ལ་གནམ་གྲུ་ཐང་ང་ཆུ་ཚོད་1་ཟིན་ས་དེ་མར་ཀེ་ཊར་འདྲ་བོ་ཅིག་ལབ་སོང་། ད་དེ་རྗེས་ལ་ངེད་ཀྱི་ཁོ་རང་བསྡད་ས་དེ་རྡོག་རྡོག་གི་ཨེ་ཌི་རེ་སི་དེ་གསལ་པོ་ཅིག་ང་ཞུ་གི་རེད་བ། ཁྱེད་རྣམ་པ་ཡང་ཚུར་ང་ལ་འབྲེལ་བ་བྱེད་ན་ངས་འགྲེལ་བཤད་འདི་སི་ཊི་ག་བ་ཡིན་མིན་དེ་གི་བ་ཛར་དེ་ད་ཁོ་ག་བ་ཡིན་མིན་དེ་ངས་མཉམ་དུ་བཤད་དགོས་རེད་བ། དེ་ཡིན་ཙང་ད་འདི་ད་རེས་དེ་ལ་ཡིན་གཅིག་མིན་གཅིག་ང་ཚོ་རྒྱབ་སྐྱོར་ཆེན་པོ་ཞིག་དགོས་འདུག་དེ་ལ་ཡ་ཨ་ནི་གཅིག་གིས་སུ་འདྲ་ཅིག་ཡིན་ན་ཡང་ད་ལྟ་ངོ་ཤེས་པ་ཕི་ལི་པིན་ནོ་ཡོད་མཁན་དེ་འདྲས་ཨ་ནི་ཡོད་ན་སྐུ་མཁྱེན། ཁང་པ་དེ་ཡིན་གཅིག་མིན་གཅིག་ཁོ་རང་གནས་འདུག་རེད་བ། ད་རེས་གཅིག་གཡར་ཡ་ད་ཁོ་ཊེམ་པོ་ར་རི་ཟླ་བ་ཁ་ཤས་ཤིག་བསྡད་ཡ་ལ། དེ་གས་རེད་བ། ད་ང་ཚོ་དེ་ནས་གཞུང་གི་ང་ཚོ་ད་གཞུང་གི་པྲོ་སེ་སི་དེ་ཚོ་ངས་པུ་ར་ཞུས་བཞག་ཡོད་རེད་བ། ཚང་མ་ད་དོན་གཅོད་ལས་ཁུངས་དང་ཚང་མ་ཞུས་ཚར་ཡིན་རེད་བ། ཁོ་རྣམ་པ་ཚང་མས་ཀྱིས་རྒྱབ་སྐྱོར་གནང་སོང་། ད་དེ་ལ་ཡ་ད་པྲོ་སེ་སི་དེ་འགོར་གྱི་རེད་བ། ཁོ་དེ་ད་འགོར་གྱི་རེད་བ། ད་ཡིན་ནའི་ད་སྙིང་རྗེ། ཁོ་རང་ད་ལྟ་ན་ཚ་དེ་སྡུག་ཅག་འདུག་བ། ད་ཁོ་ཕོ་བ་ཡི་སྡུག་ཅག་ཆགས་འགྲོ་གི་འདུག་བ། འདི་གི་སྐད་ཆ་དེ་ཚོ་བཤད་རྒྱུ་དེ་ཚོ་སེམས་པ་སྐྱོ་བོ་ར་ཞིག་འདུག་རེད་བ། ཨ་ནི་ཁོ་རང་གིས་བི་ཌིའོ་ཐུང་ཐུང་ཞིག་བཏང་ཤག་ཁོ་རང་སྙིང་རྗེ། ད་དེ་དབུགས་བཏང་དུས་གཅིག་བྱེད་ཀྱི་འདུག་ས་དེ། ཡིན་ནའི་དེ་ལ་ངས་ཞེ་དྲག་ག་རེ་ལབ་ད་གོ་བ་གང་ལེན་ཐུབ་མ་སོང་། ཡིན་ནའི་ཡང་ད་ཁོ་རང་གི་དཀའ་ངལ་དེ་ཁོ་རང་ཤེས་དགོས་རེད། ད་གང་ཟེར་ན་ཁ་འགྲེལ་བཤད་རྒྱག་ན་འགྲེལ་བཤད་རྒྱག་ཡ་མེད་རྒྱུ་བྱས་རེད་བ། ད་ཁོ་རང་གི་ཁ་གི་དབུགས་བཏང་དུས་ག་འདྲས་ག་འདྲས་བྱེད་ཀྱི་འདུག་དེ་ཚོས་བཏང་སོང་རེད་བ། དེ་བརྙན་ཐུང་དེ་དེ་ན་བླུགས་བཞག་གི་མཉམ་དུ་ལ་རེད་བ། འདྲ་འདྲ་བ་ཡིན་རེད་བ། ཨ་ནི། ད་ལྟ་མི་མང་ཚང་མས་རྒྱབ་སྐྱོར་ཧ་ལས་པའི་གནང་སོང་། ཨ་ནི་ངེད་ཀྱིས་ཁོ་རང་གི་གནས་ཚུལ་དེ་ངེད་ཀྱིས་མུ་མཐུད་ནས་ག་རེ་ག་རེ་འགྲོ་གི་འདུག་ག་རེ་ག་རེ་ཆགས་ཀྱི་འདུག་ངས་མུ་མཐུད་ནས་མར་ཡུ་ཊུབ་ནང་བཤད་ཀྱི་བཤད་ཀྱི་བྱེད་ཀྱི་ཡིན་རེད་བ། ཨ་ནི་འདི་ནི་ག་ཟེར་དགོས་རེད། ད་སྙིང་རྗེ། ད་ང་ཚོ་སོ་སོ་གི་ད་མི་སུ་འདྲ་ཅིག་ཡིན་ན་ང་རང་ཚོ་ཞེ་དྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་ལ་ཡ་དེ་འདྲས་ཅིག་ང་ཚོ་བྱེད་ཡ་གལ་ཆེན་པོ་རེད་བ། འོ་ན་དཔེ་མ་འོང་། དེ་གས་ད་ཁོ་རང་གི་གནས་ཚུལ་དེ་ང་ཚོས་དྲང་པོ་བཤད་ན་གནས་ཚུལ་དེ་ག་ཚོད་མང་བ་ཁོ་རང་ཡང་སེམས་པ་ལ་མང་བ་དེ་དཀའ་ངལ་མང་བ་སླེབས་ཀྱི་འདུག་རེད་བ། སྙིང་རྗེ། ད་དཀའ་ངལ་ཟེར་མཁན་དེ་སོ་སོ་ནང་ལ་ང་རང་པར་སོ་ནལ་དཀའ་ངལ་དཔེ་ཆེན་པོ་ཡོད་ལབ་ཀྱི་མེད། ད་དེ་གང་ཟེར་ན་བཤད་དགོས་ཡ་གལ་མི་འདུག་རེད་བ། སོ་སོ་ང་རང་ཚོ་དཀོན་མཆོག་བཀའ་དྲིན་འགྲིག་འགྲོ་གི་འདུག་བ། ད་ཁོ་ལ་ད་སྙིང་རྗེ་འགྲིག་གི་མི་འདུག་བ། དེ་འདྲ་བོ་མ་རེད་བ། ང་ཚོ་འདྲ་བོ་མ་རེད་བ། ཁོ་ད་དེ་ལས་སྙིང་རྗེ་དཀའ་ལས་ཁག་ག་འདུག་བ། སྙིང་རྗེ། ད་ང་ཚོ་ད་ཡར་མར་འགྲིག་འགྲོ་གི་འདུག་དེ་ཁོ་ལ་འགྲིག་གི་ཡོད་མ་རེད། སྙིང་རྗེ། ཁོ་ལ་སུས་འགྲིག་གི་རེད་ད། ད་ད་ལྟ་ང་ཚོས་ཅིག་ད་ང་རང་གས་མ་རེད་དེ། ང་རང་ཚོ་ད་དྲ་རྒྱ་ནང་ལ་ཡ་བོད་པ་ཚོ་ཤ་ར་གཅིག་པ་གི་རྒྱབ་སྐྱོར་གི་བཀའ་དྲིན་བྱིན་རླབས་དེ་ལ་བརྟེན་ནས་ཁོ་ད་ལྟ་དེ་ཅིག་ད་ཡར་ལངས་ཐུབ་ཀྱི་ཡོད་རེད་ད། རེད་བ། དེ་ང་རང་ཚོ་མི་མང་ད་ཞལ་འདེབས་གནང་མཁན་ཚོ་ལབ་ཀྱི་ད་ཞལ་འདེབས་གནང་མཁན་ཚོ་གི་བཀའ་དྲིན་དེ་ལ་བརྟེན་ནས་ཁོ་ད་ལྟ་ཅིག་ཡར་ལངས་ཐུབ་ཀྱི་ཡོད་རེད་ད། རེད་བ། དེ་ཡིན་ཙང་ཨ་ནི་ཅིག་གི་ད་རྒྱབ་སྐྱོར་གནང་མཁན་ཚང་མའི་བཀའ་དྲིན་ཅིག་བརྟེན་ནས་ཁོ་རང་ཡར་ལངས་ཐུབ་ཀྱི་ཡོད་རེད། དེ་ང་ཚོ་མི་མང་གི་རྒྱབ་སྐྱོར་གི་ཅིག་ང་རང་ཚོ་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་འདི་གི་བྱིན་རླབས་འདི་གི་ད་དེ་འདྲ་ཅིག་ང་རང་ཚོ་ལ་གཅིག་གིས་གཅིག་ལ་ཡར་ངོ་མ་བྱས་ན་ཕན་ཐོགས་ལས་ཀ་དེ་འདྲ་བྱ་བ་སྒྲུབ་ཐུབ་ཀྱི་ཡོད་རེད། འདི་གི་ཨ་ནི་ཅིག་ཁོ་རང་ད་ལྟ་ཏིས་ཅིག་ད་ད་ལྟ་འདི་འདུག་རེད་བ། བློ་བདེ་པོ་འདྲ་ཅིག་ད་ད་ལྟ་བློ་བདེ་པོ་མི་འདུག་ད་ད་ལྟ་སྙིང་རྗེ། ད་ཡིན་ནའི་ད་ལྟ་ཁོ་རང་སྔོན་མ་པེ་ཤ་ཅིག་མེད་རྒྱུ་ལས་ད་ད་ལྟ་ཁོ་བློ་བདེར་ཆགས་ཡོད་རེད། དེ་ལས་ཡིན་ནའི་ད་ད་ལྟ་ག་རང་གནས་སྟངས་འདི་ག་རེ་ཟེར་ན་ཁོ་རང་དཀའ་ངལ་ཡང་ན་ཚ་འདི་དཀའ་ངལ། ཨ་ནི་ཁ་ལག་གི་ཡག་པོ་ཟ་ས་མེད་པའི་དཀའ་ངལ། བསྡད་ས་ཡག་པོ་མེད་པའི་དཀའ་ངལ། ཨ་ནི་ཅིག་ཁོ་རང་ཕ་གི་ལ་ཡ་ཅིག་ད་ཅིག་གཟུགས་པོ་ཐང་པོ་མེད་པའི་དཀའ་ངལ། ད་དཀའ་ངལ་མང་པོ་ཞིག་ཁོ་རང་འཛོམས་མི་འདུག་ཙམ་པ་ནས་ད་དཀའ་ངལ་གྱི་སེལ་ཐབས་དེ་ལ་ཡ་ད་ཁོ་ཏོག་ཙམ་ཁང་པ་ཡག་ས་ཞིག་ལ་ཕར་སླེབས་ཐུབ་ན་ར་སྤོས་ཐུབ་ན། ད་ང་ཚོ་གི་ཁོ་ཁང་པ་ཕ་གི་ནང་ལ་ཨུ་ཚུགས་རྒྱག་ནས་བཞག་ཡ་ཡོད་མ་རེད། ཁོ་ཁང་པ་དེ་བཙོན་ཁང་ཁང་པ་དང་གཅིག་པ་གཅིག་རྐྱང་རེད། བཙོན་ཁང་ནང་ལ་ག་འདྲ་འདུག་ཆབ་གསང་བཏང་ས་ཅིག་དང་སྤང་བླང་ཞིག་འདུག་འོ་དེ་གཅིག་པ་གཅིག་རྐྱང་གཅིག་ག་ཁོ་བསྡད་ཡོད་རེད་ད། ད་དེ་ནས་ང་ཚོ་དེ་ལས་ཏོག་ཙམ་དྲག་ཞིག་ང་ཚོ་བློ་ཐུབ་ཡ་གི་ང་ཚོ་འབད་བརྩོན་ཞུ་གི་ཡོད། དེ་ཡིན་ཙང་ཨ་ནི་ད་ལྟ་ནང་ཆེན་ཚོགས་པ་གི་ངོས་ནས་འགན་འཁྱེར་ཡོད་རེད། འགན་འཁྱེར་གྱི་གསུངས་ཡོད་རེད། དེ་ལ་དེའི་སྐོར་ནས་རྒྱབ་སྐྱོར་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་མཉམ་དུ་ལ་ཡང་ཅིག་ཕྱི་རྒྱལ་ཁག་ཏུ་ལ་ཡང་སོ་སོ་ཕི་ལི་པིན་ནོ་ལ་ཡང་གྲོགས་པོ་དེ་འདྲ་ངོ་ཤེས་པ་དེ་འདྲ་ན་སྐུ་མཁྱེན་ཁང་པ་ཅིག་གཡར་ཐུབ་ཡ་གི་འབད་བརྩོན་སུ་འདྲ་ཅིག་བྱེད་ན་བྱེད་ཆོག་པ་རེད། ད་དེ་དགེ་བ་སུ་བསགས་མཁན་འགྲོ་ན་བསགས་ཆོག་རེད། ད་དེ་སུས་བྱེད་ཐུབ་ན་དེ་ལ་དགེ་བ་ཕུན་སུམ་ཚོགས་པ་བསགས་དགོས་རེད། དགེ་བ་ཆེན་པོ་བསགས་དགོས་རེད། སེམས་ཅན་དཀའ་ངལ་ཆེན་པོ་ཞིག་སེལ་ཐུབ་ཀྱི་ཡོད་རེད་བ། དེ་ང་ཅིག་གལ་ཆེན་པོ་ཞིག་མཐོང་ནས་ང་ད་རེས་དེ་ཞུ་གི་ཡོད་རེད་བ། ཨ་ནི་ང་རང་གི་དོ་བདག་གི་པར་སོ་ནལ་དེ་འདྲ་ཡང་ཁོ་ཁ་ཤས་ལ་མེ་སེ་ཇི་དེ་འདྲ་བཞག་ཡོད་ཅིག་རེད་བ། ཁོ་ཚོ་གིས་བྱེད་ཐུབ་ན་རེད་བ། དེ་བྱེད་མ་ཐུབ་ན་ཁོ་དེ་རེད་བ། འདི་གི་ད་རེས་ཀྱི་བརྙན་ཐུང་འདི་ངའི་སྐད་ཆ་འདི་ཚེ་བསམ་འགྲུབ་སྐོར་ལ་ཡིན། ཨ་ནི་ཚེ་བསམ་འགྲུབ་ད་ལྟ་ཁོ་རང་གཟུགས་པོ་བདེ་པོ་མི་འདུག་ད་འདི་གསལ་པོ་ཞུས་ན་བསམ་སོང་། གཟུགས་པོ་བདེ་པོ་མི་འདུག་རེད་བ། ཁོ་རང་གཟུགས་པོ་དེ་དངོས་གནས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཕོ་བ་ཟེར་དེ་ན་ཚ་དེ་བོད་པ་ནང་མང་པོ་འདུག་བ། ད་ཁོ་ད་ཁ་ཡོད་མ་རེད། ཕོ་བ་དེ་ན་དགོས་ཆགས་ཀྱི་རེད། ག་རེ་ཟེར་ན་ཁོ་རང་ཁ་ལག་ཡག་པོ་ཞིག་ཡོད་མ་རེད། ཉི་མ་རྟག་པར་ཁ་ལག་ཞིམ་པོ་ཁ་ལག་ཡག་པོ་ཟ་ཡ་ཡོད་མ་རེད་རོ། བསྡད་ས་ཡག་པོ་ཅིག་ཡོད་མ་རེད། དེ་གི་གནས་སྟངས་དེ་ལ་བརྟེན་ནས་ཁོ་ཏན་ཏན་ན་ཡ་གི་ད་ཁོ་མང་པོ་ན་ཚར་རེད། ཁོ་མིག་གི་སྒང་ལ་དཀའ་ངལ་ཅིག་ཆགས་ཚར་རེད། ཉི་མ་མིག་ཞར་རོ་ཆ་རོ་བྱས་ཅིག་ཆགས་རེད། དེ་ནས་ཁོ་རྐང་པ་སྤོ་རོ་རོ་ཅིག་རུ་རུ་བྱས་ནས་ཡང་ཅིག་ཆགས་རེད། དེ་ཉིད་ལ་ཡང་ཁོ་ཕོ་བ་གི་ན་ཚ་དེ་ཁ་ཁྲག་རྒྱུ་ཡ་དེ་ཅིག་བྱུང་རེད། ད་ད་ལྟ་ཡང་མགོ་ནས་དེ་ཡང་སྐྱོ་ཡང་སླར་ཡང་མར་སླེབས་འོང་འདུག་བ། འདི་ག་ཅིག་ཕ་གི་ཚ་གྲང་སྡུག་ཅག་ཞུ་ཞུ་གནམ་གཤིས་སྡུག་ཅག་ཞུ་ཡོད་དུས་ཙམ་པ་ནས་སྙིང་རྗེ་བོད་ནས་ཡོང་མཁན་ཅིག་ཚ་གྲང་ཆེན་པོ་ཡིན་ན་དེ་དཀའ་ལས་ཁག་པོ་འདུག་བ། དེ་ཚོ་གནས་ཚུལ་ད་གནས་སྟངས་གང་བྱུང་མང་བྱུང་དེ་ཚོ་མང་པོ་ལ་བརྟེན་ནས་ཁོ་དཀའ་ངལ་དེ་འདྲ་མུ་མཐུད་ནས་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་ད་ང་ཚོ་ཡིན་ནའི་བས་དེ་ངས་ད་ལྟ་དུ་བ་ལ་ཡ་ཚང་མ་དོན་གཅོད་དང་ཚང་མ་ལ་ངས་ཞུས་དང་ཞུ་བཞིན་པ་ཡིན་རེད་བ། ད་ང་ཚོ་ཁོང་གང་མགྱོགས་མགྱོགས་བྱས་ནས་གནང་རོགས་བྱེད་ཟེར་ནས་ཡང་འབོད་སྐུལ་ཞུ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ཁོང་རྣམ་པ་ཕྱག་ལས་གནང་གི་ཡོད་རེད། དེ་ལ་ང་ཚོ་ཡང་དེད་དེད་དེ་ཡག་པོ་མི་འདུག་རེད་བ། ཡིན་ནའི་ད་ཅིག་ད་ངེད་ཀྱི་བརྙན་ཐུང་དེ་ལ་བལྟས་ནས་ཡང་ཅིག་ཁྱེད་རྣམ་པ་གིས་སྐུ་མཁྱེན་ད་གང་བྱུང་བྱུང་ཅིག་གང་མགྱོགས་མགྱོགས་ཅིག་བྱུང་ཐུབ་ན་ངེད་ཀྱིས་དཔེ་མི་སྲིད་པའི་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། ཁོ་རང་དངོས་གནས་ཀྱི་དཀའ་ངལ་ད་དཔེ་ཡག་པོ་མི་འདུག་རེད་བ། དེ་བྱས་ནས་ཡང་ཅིག་ཁྱེད་རྣམ་པ་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་ནས་ཡང་ཅིག་མི་མང་ཞལ་འདེབས་མ་ཕུལ་མཁན། ད་ཞལ་འདེབས་ད་ཕུལ་ཐུབ་ཡོད་མ་རེད། སོ་སོ་སེར་སྣ་བྱས་ནས་ཕུལ་མ་ཐུབ་མཁན་དེ་འདྲ་ཡོང་གི་ཡོད་རེད། གང་ཟེར་ན་བོད་པ་མི་ཚང་མ་བཟང་པོ་ཡོད་པ་ཆགས་ཡོད་མ་རེད། མི་སེར་སྣ་ཅན་མང་པོ་ཡོད་རེད། ཡིན་ནའི་ཡང་ད་པེ་ཤག་ཕུལ་མ་ཐུབ་ན་སྨོན་ལམ་དེ་འདྲ་རྒྱག་རོགས་གནང་། སྨོན་ལམ་ད་པེ་ཤག་འགྲོ་གི་མ་རེད་བ། སྨོན་ལམ་ཞིག་རྒྱག་རོགས་གནང་། དུས་ཚོད་ཅིག་སྟོང་པ་བྱས་ན་སོ་སྒྲོལ་མ་ཉི་ཤུ་རྩ་གཅིག་སྒྲོལ་མ་ཚར་གཅིག་འདོན་རོགས་བྱེད། རེད་བ། དེ་འདྲས་ཅིག་ང་ཚོ་ད་ཅིག་ལྷ་བླ་མ་གི་དེ་ནི་ནུས་པ་གི་བྱིན་རླབས་དེ་ལ་ཡང་བར་ཆད་གཏོང་ཡ་ཡོད་རེད། ལམ་འགྲོ་ཡོང་ཡ་ཡོད་རེད། རེད་བ། དེ་ཚོ་ཚང་མ་ང་ཚོ་ཤེས་དགོས་རེད། རེད་བ། སངས་རྒྱས་ཀྱི་ཆོས་ལ་རྩ་ཆེ་ཆེ་འཇིག་རྟེན་འདི་ན་ག་ཅི་ལ་ཡོད་མ་རེད་ད། དྲང་པོ་བཤད་ན་སོ་སོ་ཁོ་རང་ཡིན་ནའི་སྙིང་རྗེ་ག་དུས་ཡིན་ནའི་མོ་སྒྲོལ་མ་སྒྲོལ་མ་སྟོང་ཕྲག་དེ་འདྲ་བསགས་ཀྱི་ཡོད་གསུངས་ཟེར་བ། ཁོ་རང་ངས་ལབ་ཡོད། ག་དུས་ནས་རྟག་པར་ཞིག་ཁྱེད་རང་ལ་ད་དེ་འདྲའི་བར་ཆད་བྱུང་རེད། བར་ཆད་བྱུང་རྒྱུ་དེ་ཁྱེད་རང་གི་ལས་ཀྱི་བར་ཆད་རེད། ད་དེ་ལ་བར་ཆད་དེ་ཟློག་ཡ་ལ་ཐབས་ལམ་ག་རེ་རེད་ཟེར་ན་རྗེ་བཙུན་སྒྲོལ་མའི་གཟུངས་སྔགས་སྐྱོར་ལབ་ཡོད། རྗེ་བཙུན་སྒྲོལ་མ་སྒྲོལ་མ་ཉི་ཤུ་རྩ་གཅིག་སྐྱོར། དུས་ཚོད་འཕྲོ་བརླག་མ་བཏང་། དེ་ཚོ་སོ་སོ་གསོལ་བ་འདེབས། དེ་ཚོ་གསོལ་བ་འདེབས་སོང་ཏན་ཏན་ཁྱེད་རང་བར་ཆད་དེ་གང་ཅིའི་ཐོག་ནས་གང་མགྱོགས་མྱུར་དུ་ཟློག་གི་རེད། དེ་ངས་ཁོ་རང་ག་དུས་ནས་མུ་མཐུད་ནས་བཤད་ཀྱི་ཡོད། ཁོ་རང་དུས་ཁྱོད་ཁྱེད་དུས་ཚོད་སྟོང་པ་རེད། ཉི་མ་གང་ཚ་བསྡད་བསྡད་རྒྱུ་དེ་སྤུ་ར་ཁ་འདོན་དགེ་སྦྱོར་བྱེད་ངས་ལབ་ཀྱི་ཡོད། ཁོ་རང་བྱེད་ཀྱི་ཡོད་གསུངས་སོང་། ད་ག་ཚོད་ནས་ཁོ་ཁ་འདོན་དགེ་སྦྱོར་དཔེ་ཡག་པོ་བྱེད་ཀྱི། ཁོ་རང་དགོང་མོ་སྒྲོལ་མ་སྟོང་རེ་དེ་འདྲ་བསགས་ཀྱི་ཡོད་གསུངས་སོང་བ། ད་ཁ་སང་ཁོ་ན་ནས་སོང་ན་ཡང་ཁོ་ད་ལྟ་སྒྲོལ་མ་ཚར་བརྒྱ་ཡག་པོ་འདོན་ཐུབ་ཀྱི་མི་འདུག་གསུངས་སོང་བ། ཁག་ཡོད་མ་རེད་སྙིང་རྗེ། དེ་ད་སོང་ན་སོང་ན་དེ་འདྲའི་རེ་བ་བར་ཆད་ཟེར་གྱི་ཡོད་ན། འདི་བྱས་ནས་ད་ཅིག་གིས་ཁོ་རང་ཏན་ཏན་ང་ཚོ་ད་ཡིན་ནའི་ཅིག་སྒྲོལ་མའི་སྲོག་ཞེས་པ་འདི་བྱིན་རླབས་འདི་ཁོ་ཏན་ཏན་ཁོ་ལ་བསྡད་ཡོད་རེད། དེ་གི་ཏན་ཏན་ཁོ་ལ་ཡང་ཅིག་ག་དུས་སྔ་ཕྱི་ཞིག་མ་གཏོགས་ཁོ་གང་མགྱོགས་མྱུར་དུ་ཐར་གྱི་རེད་ཟེར་ང་རེ་བ་ཡོད། ཡིད་ཆེས་ཡོད། དེ་ལ་ཡང་འདི་ནང་བཞིན་པའི་མི་མང་གིས་ཅིག་གིས་ད་སོ་སོའི་ཐོག་ནས་ཞལ་འདེབས་ཕུལ་མ་ཐུབ་ན་སྨོན་ལམ་ཡག་པོ་ཞིག་རྒྱག་རོགས་གནང་ཁོ་རང་ལ་རེད་བ། སྨོན་ལམ་ཡག་པོ་རྒྱག་རོགས་གནང་། སྨོན་ལམ་གྱི་ཡང་འདི་ལ་སྟོབས་དང་ནུས་པ་ཡོད་རེད། བྱིན་རླབས་ཡོད་རེད། འདི་ཐོབ་ཀྱི་ཡོད་རེད་བ། དེ་བྱས་ནས་ནི་ང་རང་ཚོ་མི་རིགས་ཚང་མ་ལ་ཡང་ཅིག་ད་ཅིག་གིས་ད་དྲང་པོ་བཤད་ན་ང་ཚོ་བོད་པ་མི་གཅིག་ལ་དཀའ་ངལ་འཕྲད་ན་ང་ཚོ་བོད་པ་མི་རིགས་གཅིག་ལ་དཀའ་ངལ་འཕྲད་ན་ང་ཚོ་ཚང་མ་ལ་ཚོར་བ་སླེབས་དགོས་རེད་རེད་བ། དེ་རེད་རེད་བ། ཡག་པོ་ཆགས་ན་ང་ཚོ་བོད་པ་མི་རིགས་ལ་ཡག་པོ་ཆགས་དགོས་རེད། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ད་དུང་ཡིན་ནའི་ཡང་ང་ད་ལྟ་སྐད་ཆ་དེ་འདྲའི་ལྷག་ཡོད་ན་ང་དེ་རྗེས་ལ་མུ་མཐུད་ནས་ཞུ་གི་ཡིན་རེད་བ། ཨ་ནི་ཅིག་གིས་ད་ཚེ་བསམ་འགྲུབ་ལ་ཡ་ཚང་མས་ཀྱིས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྙིང་རྗེ་ད་ལྟ་བུ་མོ་དཔའ་མོ་ཟེར་མཁན་དེ་སྙིང་རྗེ་ག་ད་ཞུ་ཡ་ང་གཉིས་སྐད་ཆ་ཨོ་ཙི་མང་པོ་བཤད་དེ་བྱུང་སོང་ཕར་ཚུར། དཔེ་མི་སྲིད་པའི་མོ་རང་སེམས་པ་དེ་དཔེ་ཡག་པོ་འདུག་སྙིང་རྗེ་རེད་བ། ལོ་ཆུང་ཆུང་ཅིག་ཡིན་པ་ཅིག་ལ་ཡ། ཨ་ནི་ང་དཔེ་དགའ་བོ་བྱུང་། ཁོ་རང་ལ་ཡ་ངས་དཔའ་མོ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་པར་སོ་ནལ་རང་གི་རེད་བ། སྙིང་རྗེ་ཁྱེད་རང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་གི་བསམ་བློ་ཀུན་སློང་འཁྱེར་སྟངས་ཅིག་གི་ཕར་ཕྱོགས་ལ་ཡ་ཅིག་གི་ད་སྙིང་རྗེ་ཚོར་བ་བསམ་བློ་དེ་འདྲ་འཁོར་སྐྱོར་དེ་ཚོ་དཔེ་མི་སྲིད་ཡག་པོ་རེད། དེ་ཚོ་དགེ་བའི་བཤེས་གཉེན་རེད། དགེ་བའི་ཆོས་རེད་དེ་ཚོ། འདི་ཚོ་ལ་ཡང་ངས་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད་རེད་བ། ཨ་ནི་གཞན་དག་སུ་འདྲ་ཞིག་ནས་ཡང་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡང་ནང་ཆེན་ཉེན་ཁ་གི་ཐོག་ནས་ཡང་ནིའུ་ཡོག་གི་རྒྱབ་སྐྱོར་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡ། དེ་ནང་བཞིན་པའི་ང་ཚོ་ས་གནས་ཀྲོ་རོན་ཀྲོ་ལ་ནང་ཆེན་ཉེན་ཁ་ཡོད་རེད། ངས་ཧ་གོ་གི་ཡོད། ནང་ཆེན་ཉེན་ཁ་ལ་སྔོན་མ་ང་མཉམ་ཞུགས་བྱས་མྱོང་། ང་ནང་ཆེན་ཉེན་ཁ་མེད་ནས་ངའི་སྐྱེ་དམན་ནང་ཆེན་ཡིན་དུས་ངས་ནང་ཆེན་ཉེན་ཁ་ལ་མཉམ་ཞུགས་བྱས་མྱོང་། ང་ཚོ་དེ་དུས་མ་གིར་ཀྲོ་རོན་ཀྲོ་ལ་གཞས་དང་ཞབས་བྲོ་འཁྲབ་ཡ་དང་དགོན་པ་ཁག་དང་བཀའ་འགྱུར་དགོན་པ་ཚང་མ་ལ་རྒྱབ་སྐྱོར་ང་ཚོ་ཡར་མར་ལས་འགུལ་དེ་འདྲ་སྤེལ་ཡ་དེ་འདྲ་ང་ཚོ་བྱས་མྱོང་། དེ་ནང་ཆེན་ཉེན་ཁ་ཞིག་མ་གིར་ཡོད་རེད། ངས་ཧ་གོ་གི་ཡོད། ཏན་ཏན་ཁྱེད་རྣམ་པ་ཐོག་ནས་ད་ལྟ་ང་ལ་གལ་སྐུ་མཁྱེན་ཨ་ནི་རྒྱབ་སྐྱོར་དེ་འདྲ་གལ་བྱུང་མ་སོང་། འདི་ཅིག་ནང་ཆེན་ཉེན་ཁ་ས་གནས་ཀྲོ་རོན་ཀྲོ་ཡོད་མཁན་ཚོ་གིས་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་། ཚོགས་པའི་ནང་ནས་ཚོགས་པའི་ངོས་ནས་གལ་རྒྱབ་སྐྱོར་གལ་བྱུང་མ་སོང་། དོ་བདག་དེ་འདྲས་ད་ང་རྒྱབ་སྐྱོར་གནང་སོང་སྟེ། ཡིན་ན་ཡང་ཚོགས་པའི་ངོས་ནས་སོ་སོ་ནང་ཆེན་ཕ་ཡུལ་གཅིག་པ་ཁ་བོར་བྱས་ནས་ཁ་བོར་ཏེ་དགེ་བའི་བཤེས་གཉེན་ཁ་བོར། ཁ་བོར་ཡག་པོ་ཅིག་ལ་ཁ་བོར་བྱས་གལ་ཆེན་པོ་རེད། འདི་བྱས་ནས་ནང་ཆེན་ཉེན་ཁ་ཀྲོ་རོན་ཀྲོ་ཡོད་མཁན་ཚོ་སྐུ་མཁྱེན་དེ་ལ་ཡང་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་ལྟ་ཁོ་རང་གི་དཀའ་ངལ་དེ་ཁང་པ་གང་དཀའ་ངལ་འདུག་ཁང་པ་དེ་ལ་རྒྱབ་སྐྱོར་དགོས་འདུག་འདི་ཡིན་ཙང་བྱང་ཨ་རི་ནིའུ་ཡོག་ཀྲོ་རོན་ཀྲོ་ཚང་མས་ཀྱི་ནང་ཆེན་ཉེན་ཁ་གི་རྒྱབ་སྐྱོར་གནང་སོང་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་སྦྱིན་པ་ཅིག་བཏང་ནས་ད་ངས་སྦྱིན་པ་བཏང་ཚར་ཡིན། ད་ང་ད་སྦྱིན་པ་བཏང་མེད་དེ་འདྲའི་གསུང་ཉན་མ་རེད། སྦྱིན་པ་ཟེར་མཁན་དེ་མཐའ་གཅིག་ཏུ་མུ་མཐུད་ནས་མ་ཆད་བར་དུ་སྦྱིན་པ་བཏང་ཐུབ་ཆོག་རེད། ང་ཚོ་སངས་རྒྱས་ཆོས་སྐོར་ན་ དགེ་བ་ཕུན་སུམ་ཚོགས་པ་བསགས་གསུངས་པ་རེད་མ་གཏོགས་ཅིག་གིས་སྡིག་པ་གཅིག་ཀྱང་མ་བྱེད་ཤག་ད་སྡིག་པ་ཡིན་ན་ངས་སྡིག་པ་གཅིག་བསགས་སོང་། ད་ང་སྡིག་པ་བསགས་ཀྱི་མེད་ཟེར། འོ་འདི་སེམས་ཐག་ཆོད་པོ་དགོས་རེད། དགེ་བ་ལ་དེ་འདྲའི་དགོས་ཉེན་མ་རེད། དགེ་བ་ལ་ད་རིང་ངས་དགེ་བ་གཅིག་བསགས་ན་ངས་རྗེས་ལ་དགེ་བ་1000་བསགས་ཐུབ་པ་ཤོག་སྨོན་ལམ་དེ་འདྲ་འདྲ་བོ་བརྒྱབ་ནས་དགེ་བ་སྒྲུབ་དགོས་རེད་མ་གཏོགས་ཅིག་གིས་ད་ངས་ཁོ་ལ་མང་པོ་བྱས་ཙང་ཡིན། ད་འགྲིག་སོང་། ང་སྡེ་བ་ཁང་ཟེར་འདྲ་བོ་བཤད་སོང་ན་ཨ་ནི་དགེ་བའི་སྒང་ལ་ཨ་ནི་འགྱོད་པ་སྐྱེས་ན་སྡིག་པ་ཆེན་པོ་ཟེར་ཆགས་ཡོད་རེད། དེ་ཡིན་ཙང་ན་ཨ་ནི་དགེ་བ་སྒང་ལ་ཡ་དགེ་བ་ད་ད་ལྟ་བར་དུ་ངས་ཁོ་ལ་དེ་འདྲས་བྱིན། ད་དུང་ནས་ཁོ་ལ་བྱེད་ཐུབ་པ་ཤོག་ཁོ་གི་དཀའ་ངལ་དེ་མ་སེལ་བར་དུ་ངས་བྱེད་ཐུབ་པ་ཤོག་སྨོན་ལམ་དེ་འདྲས་བརྒྱབ་སོང་ན་རྗེས་སུ་ཡི་རང་བྱེད་དགོས་རེད། དགེ་བ་ལ་རྗེས་སུ་ཡི་རང་བྱེད་ན་དགེ་བ་ཕུན་སུམ་ཚོགས་པ་རེད། དེ་འདྲས་རོགས་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་མཐའ་མ་དེར་དེ་འདྲས་རེ་ཞུ་འདོད་བྱུང་སོང་། ཨ་ནི་ས་གནས་འགྲོ་འགྲོ་གི་མི་མང་ད་མ་བྱེད་ཉན་ང་ཚང་མས་ཀྱི་འགན་འཁུར་རོགས་གནང་། དེ་ལ་དོ་སྣང་སྤྲད་རོགས་གནང་། རེད་བ། དྲང་པོ་བཤད་ད། འདི་འདྲ་ལ་ཞུ་འདོད་བྱུང་སོང་། ཨ་ནི་སྐད་ཆ་མང་པོ་རང་ཆགས་སོང་། ཨ་ནི་དགོངས་དག་ཞུ་ཡ་ཡིན་རེད་བ། ཨ་ནི་རྗེས་ལ་མུ་མཐུད་ནས་ཨ་ནི་བཀའ་མོལ་ཞུ་ཆོག